ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛོམས་ཡིན། ཨ་ནི་དེ་རིང་ང་དམིགས་བསལ་གྱི་ནིའུ་ཡོག་སི་ཊི་ལ་བཞུགས་མཁན་གྱི་བོད་པ་ཚོ་ལ་ཨ་ནི་ང་ཅིག་གལ་ཆེན་པོ་ཅིག་ལབ་ར། ད་སོ་སོ་གི་ད་ཅིག་ཕན་ན་བསམ་ནས་ཅིག་བརྙན་ཐུང་འདི་བཟོས་ཡིན། འདི་ག་རེ་གང་རེད་ལབ་ན། ད་ལྟ་གི་ད་ཊེག་སི་རི་ཊརན་བྱེད་ཀྱི་ལབ་ར། ད་ཊེག་སི་ཕའིལ་བྱེད་ཀྱི་ད་སི་ཛན་ལབ་ནས་རེད། དུས་ཚོད་འདི་ད་ད་ལྟ་ཤར་སླེབས་ཡོད་རེད་ར། སྤྱི་ཟླ་དང་པོའི་ཟླ་གཞུག་ནས་བྱས་ནས་སྤྱི་ཟླ་བཞི་པའི་གི་ཚེས་18་བར་དུ་ཊེག་སི་རི་ཊརན་བྱེད་ཀྱི་དུས་ཚོད་འདི་རེད། ཨ་ནི་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་མི་ཁ་ཤས་ད་སོ་སོ་ཤེས་ཀྱི་ཡོད་རེད། སོ་སོ་ཊེག་སི་རི་ཊརན་ག་འདྲ་བྱུང་སོ་སོ་བྱེད་མཁན་ཡོད་རེད། ཁ་ཤས་ཡང་སོ་སོ་སྤུན་སྤུན་ཀྱག་གིས་ཡང་རོགས་པ་བྱེད་མཁན་ཡོད་རེད། ད་མི་ཁ་ཤས་ཡང་ཨེ་འདྲ་ཡོད་སྲིད་རེད། སོ་སོ་ནམ་རྒྱུན་དུ་དེ་ལས་ཁུངས་ད་ལྟ་ཊེག་སི་རི་ཊརན་བྱེད་ས་ཨེ་འདྲ་ལས་ཁུངས་ལ་འགྲོ་བྱས་དངུལ་སྤྲད་ནས་ཨ་ནི་ཊེག་སི་རི་ཊརན་བྱེད་རོགས་བྱས་ནས་ཁོང་ཚོ་ལ་དེ་པེ་ཤ་སྤྲད་མཁན་ཡོད་ར། ཨེ་འདྲ་ཡོད་ར། ཁོང་ཚོ་ཆེད་དུ་ནི་ང་དེ་བརྙན་ཐུང་དེ་ཡིན་ར། ད་དཔེར་ན་ཆ་བཞག་ན། གལ་སྲིད་ཁྱེད་རང་དང་ཁྱེད་རང་ནང་མི་གི་ཡོང་ཁུངས་དེ་70000་གཡས་གཡོན་བྱས། ཡང་མིན་ན་གཡས་གཡོན་70000་ལས་ཉུང་ང་ཡིན་ན། ཨ་ནི་ཁྱེད་རང་ཚོ་ད་ལྟ་Urban Upbound ལབ་ཚོགས་པ་ཡོད་རེད། Urban Upbound ལབ་ཚོགས་པ་ཡོད་རེད། ཁོང་ཚོ་གིས་རིན་མེད་ཐོག་ནས་ཁྱེད་རང་གི་ཊེག་སི་རི་ཊརན་བྱེད་ཀྱི་རེད་ར། གལ་སྲིད་ད་ལྟ་དེ་ངའི་ནང་མི་ལ་སོ། ད་གལ་སྲིད་མི་ཁེར་རྐྱང་ཡིན་ན་ར། གླ་ཆ་50000་གཡས་གཡོན་བྱས། ཡང་མིན་ན་50་ལས་ཉུང་ང་ཡིན་ན། སོ་སོ་ཁོང་ཚོ་འགྲམ་ལ་འགྲོ་ན་འགྲིག་གི་རེད། ཨ་ནི་ཊེག་སི་རི་ཊརན་ཁོང་ཚོ་གི་རིན་མེད་རེད། ཁྱེད་རང་ཚོ་འགྲོ་ན་དངུལ་ཅི་ལེན་གྱི་མ་རེད་ར། དེ་ཁོ་རང་ཚོ་ཚོགས་པ་དེ་ཐད་ཀར་མི་ལ་རོགས་པ་བྱས་ད་ཨེ་འདྲ་ཆེད་དུ་རེད་ར། ད་གལ་སྲིད་ཁྱེད་རང་གླ་ཆ་80000་90་དེ་ནས་ཡང་ཨེ་འདྲ་བྱས་ནས་ཁྱེད་རང་སླེབས་ན་ཡང་རོགས་པ་བྱེད་ཀྱི་མ་རེད། ཁ་ཅིག་ན་གླ་ཆ་དེའི་ཚད་དེ་སྒང་སླེབས་ན་ཁོང་ཚོས་རོགས་པ་བྱེད་ཀྱི་མ་རེད་ར། ཨ་ནི་ད་ལྟ་ཁོང་ཚོ་གི་ད་ལྟ་ལས་ཁུངས་ལབ་ར། ལས་ཁུངས་ནང་ད་དམིགས་བསལ་ད་ལྟ་ཊེག་སི་སི་ཛན་གྱི་དུས་ཚོད་ལ་ཁོང་ཚོ་གི་ལས་ཁུངས་ས་ཁག་བདུན་ཙམ་ལ་འདུག་ར། ས་ཆ་ཁག་ལོགས་ལོགས་ཨ་འདྲ་བདུན་ཙམ་ལ་ཡོད་རེད། ཨ་ནི་འདི་དེ་ངེད་ཀྱི་ད་ལྟ་ཁ་བྱང་འདི་ཚོ་དེ་ལ་བྲིས་བཞག་གོ་ར། ཨ་ནི་ཁྱེད་རང་ཚོ་ཅིག་གཟིགས་གནང་ད་ར། གཅིག་ད་ལྟ་Long Island City ལ་ཡོད་རེད། གཅིག་ད་ལྟ་Amherst ལ་ཡོད་རེད། གཅིག་ད་ལྟ་Jackson Heights ལ་ཡོད་རེད། གཅིག་ད་ལྟ་Jamaica ལ་འདུག་ར། གཅིག་Manhattan། ཨ་ནི་གཅིག་ད་ལྟ་East Harlem། ཨ་ནི་གཅིག་Brooklyn ལ་འདུག་ར། ད་དཔེར་ན་ཆ་བཞག་ན་ད་ལྟ་Amherst ཁ་ཅིག་འདི་Amherst གི་hospital འདི་ཡོད་འདྲ་རེད་ཤག་ར། ཡིན་ནའི་འདི་སྤྱི་ཟླ་གཉིས་པའི་ཏ་རིག་3་ནས་འགོ་བཙུགས། གཉིས་པའི་3་ནས། ད་ངེད་ཀྱིས་དེ་ལ་ད་ལྟ་ཚང་མ་བྲིས་དགོས་ར། ག་དུས་འགོ་བཙུགས་ཀྱི་ཡོད་མེད་བརྗོད་ར། ཨ་ནི་དུས་ཚོད་དང་ཚང་མ་སྤྲད་དགོས་ར། ཨ་ནི་གཉིས་པའི་3་ནས། ཁ་ཤས་གཉིས་པའི་3་ནས་འགོ་བཙུགས་འདུག་ཁ་ཤས་གཉིས་པའི་7་ནས། ས་ཆ་ཁ་ཤས་ཡང་གཉིས་པའི་7་ནས་འགོ་བཙུགས། ས་ཆ་ཁ་ཤས་ད་ལྟ་འགོ་བཙུགས་ཚར་རེད། ཁོང་ཚོ་གི་ཊེག་སི་རི་ཊརན་བྱས་ཡོད་ར། ད་ལྟ་ད་ལས་ཁུངས་ལོགས་ཀ་ལོགས་ཀ་ད། གཟའ་ཡོད་ར། གཟའ་ཟླ་བ་ནས་བྱས་ནས་གཟའ་སྤེན་པ་བར་དུ་ཡོད་རེད། ཨ་ནི་གཟའ་ལྷག་པ་དང་གཟའ་ཕུར་བུ་ཡོད་ར། དེ་ཁོང་ཚོ་གི་ཆུ་ཚོད་11་ནས་7་པ་བར་དུ་རེད། གཟའ་ལྷག་པ་དང་ཕུར་བུ་དང་། གཞན་པ་གཟའ་ཅིག་ལ་སོ། གཟའ་ཟླ་བ་མིག་དམར། ཨ་ནི་པ་སངས་དང་སྤེན་པ། འོ་འདི་ཆུ་ཚོད་9་པ་ནས་5་པ་བར་དུ་རེད་ཤག་ར། གཟའ་ཉི་མ་ལ་མི་འདུག་ར། འོ་འདི་ཅིག་ལབ་དགོས་བསམ་སོང་། གལ་སྲིད་ནམ་རྒྱུན་དུ་ཁྱོད་རང་ད་དངུལ་སྤྲད་ནས་ད་ཊེག་སི་རི་ཊརན་བྱེད་ཀྱི་ཡོད་ན་ད་ར། ད་ང་རང་འདྲ་ཆ་མཚོན་ན་གཟའ་སྤེན་པ་རྟག་པར་ད་ལྟ་LIC ཁ་ཅིག་ད་ལྟ་དེ་ཨོ་ཕིས་དེ་ལ་ང་འདི་བྱེད་ཀྱི་ཡོད། དང་བླངས་བྱེད་ཀྱི་ཡོད་ར། ཨ་ནི་ག་རེ་ག་རེ་དོ་སྣང་སླེབས་ཟེར་ན། ད་གལ་སྲིད་སོ་སོའི་པར་མིཊ་བཟོས། ད་སོ་སོ་མང་ཆེ་ད་སོ་སོ་སྙིང་རྗེ་ཨོཕ་དུས་ཚོད་ལ་སླེབས་དང་། ད་སོ་སོ་ཨོཕ་འགྲོ་ཡིན་ན་ཨ་ནི་ཊེག་སི་རི་ཊརན་བྱ་དུས་ཚོད་སླེབས་བྱེད་དུས་ཁ་ཤས་ཡང་ཕོམ་ཤོག་ཏག་ཏག་ཁྱེར་ལེན་མ་ར། ཨ་ནི་དེ་དུས་ཡང་སོ་སོ་ཨོཕ་དེ་འཕྲོ་བརླག་འགྲོ། ཊེག་སི་རི་ཊརན་དེ་བྱེད་མ་ཐུབ་བྱས་ནས་ངེད་ཀྱིས་ག་རེ་དྲན་སྐུལ། ད་དྲན་གསོ་བྱེད་མཁན་འགྲོ་ཟེར་ན། སོ་སོ་གི་གལ་སྲིད་ཊེག་སི་རི་ཊརན་བྱས་དུས་ཚོད་སྐབས་སུ་ཁྱོད་རང་ཚོ་གི་ཕོམ་ཤོག་ཚང་མ་ཏག་ཏག་བྱས། སྔོན་ནས་ཁོ་རང་སྔ་ས་ས་ནས་ཕོམ་ཤོག་ད་ག་རེ་ནས་སོ་སོ་ཡོང་ཁུངས་ཡོད་ར། ཡོང་ཁུངས་ག་ཅིག་ད་ཕོམ་ཤོག་འགྲོ་ད་འདི་དང་འབྲེལ་བ་ཡོད་རྒྱུ་ཕོམ་ཤོག་ག་རེ་ནས་ཚང་མ་སོ་སོ་སྔ་ས་ས་ནས་དེ་བྱེད་ར། སོ་སོ་གི་ད་ཡག་པོ་བྱས་ནས་བཟོས་ར། ཨ་ནི་སོ་སོ་ཊེག་སི་རི་ཊརན་བྱས་དུས་ཚོད་དེ་སླེབས་ནས་སོ་སོ་ད་ལྷོད་ལྷོད་བྱས་ནས་ད། བས། ཊེག་སི་རི་ཊརན་དེ་ཤག་ཤག་དེ་སོ་སོ་དེ་བྱས་ར། འདི་མཉམ་དུ་འདི་བྱས་ན་ད་གལ་སྲིད་སོ་སོ་ཨེ་པོའིན་མེན་ཊི་བཟོ་དགོས་ལ་སང་ཉིན་གྱི་ཨེ་པོའིན་མེན་ཊི་དེ་ངེད་ཀྱི་ད་ལྟ་ཁ་པར་ཨང་གྲངས་དེ་ལ་བཞག་ར། ཁ་པར་ཨང་གྲངས་དེ་ལ་ཁ་པར་བཏང་། ཁ་པར་བཏང་ནས་ད་ཁོང་ཚོ་གི་སྐད་ཡིག་ལབ་ར་གཉིས་ཡོད་རེད། དབྱིན་ཇི་དང་སི་པེ་ནིཤ་ཡོད་ར། ཨ་ནི་དབྱིན་ཇི་མནན་མེད་ན་press1་རེད། press1་མནན། དང་པོ་ཁ་པར་བཏང་། ཨ་ནི་press1་མནན་གྱི་ར་དབྱིན་ཇི་ལ། འདི་རྗེས་ནས་press7། ཨང་གྲངས་བདུན་པ་དེ་ལ་མནན་ར། ཁ་ཅིག་ཁོང་ཚོ་གི་ཊེག་སི་ཌི་པཱར་མེན་ཊི་ཡོད་ར། འོ་དེ་ལ་ཁོང་ཚོ་གི་ལའིན་དེ་འགྲོ་ར། ཨ་ནི་འདི་བྱས་ནས་ཁྱོད་རང་ས་ཆ་ག་པ་ལ་བཏབ་བསྡད་དོ། ཁྱེད་རང་གི་ དུས་ཚོད་ག་འདི་རན་པ་འདུག་ཁོང་ཚོ་མཉམ་དུ་སྐད་ཆ་བཤད་ནས་ཨེ་པོའིན་མེན་ཊི་བཟོས་རེད་ར། ཨ་ནི་འོ་དེ་འདྲའི་འགྲོ་ཅི་རེད། ཨེ་པོའིན་མེན་ཊི་བཟོས་ར། འོ་དེ་འདྲ་བྱས་ཨ་ནི། གལ་སྲིད་ཁྱེད་རང་ཚོ་གིས་ད་ཏིས་ཁ་ལོ་རེད། ཨེ་པོའིན་མེན་ཊི་བཟོས་མ་ཐུབ་ཡང་དཀའ་ངལ་འདི་འཕྲད་ན་ད་ར། ཅིག་ཡང་ཅིག་བྱེད་སྟངས་འགྲོ་མ་ཤེས་འགྲོ་བྱེད་ན་ཨ་ངས་ཁ་ཅིག་ཡུ་ཊུབ་ཁ་ཅིག་ཀ་མེན་ཊི་ལ་བྲིས་རོགས་བྱེད་ར། ཨ་ནི་ངས་རོགས་པ་བྱེད་དགོས་ར། གལ་སྲིད་ཡང་ཨེ་པོའིན་མེན་ཊི་འདི་བཟོས་མ་ཐུབ་ན། ཨ་ནི། འོ་འདི་ཅིག་ད་ང་བརྙན་ཐུང་འདི་འདི་ག་ལ་བཟོས་ངན་འཕྲོ་སོང་། ཨ་ནི། ཁྱེད་རྣམ་པ་ཚོ་ལ་ཏིས་ཕན་པའི་རེ་བ་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོ་སོ་སོ་དོ་བདག་རོགས་ཡོད་ན་གལ་སྲིད་སོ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 ་ཊེག་སི་རི་ཊརན་བྱེད་ཀྱི་ཡོད་ན་ཨ་ནི་ཡག་ཤོས་བྱས། གལ་སྲིད་ཡང་ཁྱེད་རང་ཚོ་གི་ངོ་ཤེས་པ་འདྲ་ཡང་སོ་སོ་ལས་ཁུངས་འདྲ་འགྲོ་གཞན་པ་ལ་དངུལ་སྤྲད་ཀྱི་ཡོད་ན་ཨ་ནི་འདི་བི་ཌི་ཡོ་འདི་ངེས་པར་དུ་ཤེར་བྱེད་རོགས་བྱེད་ནས་ཚང་མ་ལ་ཐུགས་རྗེ་གནང་།